སྒོམ་སྒྲུབ་བྱས་ན་ཁྱད་པར་ཅིག་དེ་ཡོད་རེད། ད་ཨེ་ནི་ང་རང་ཚོའི་ཅིག་སེམས་ཅན་གྱི་ད་ཁམས་དང་ཅིག་དུས་སུ་ང་ཚོ་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་ཨེ་ནི། སྙིང་རྗེའི་ཉམས་ལེན་ཅིག་གཙོ་འདོན་བྱེད་མཁན་ཅིག་གིས་ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བརྩེ་བའི་རང་གཟུགས་ཀྱི་ལྷ་ཅིག་ཨེ་ནི་བསྒྲུབས་ནས་སོ་སོ་རང་ཉིད་ལྷ་དེ་ལ་བསྐྱེད། ཨེ་ནི་ལྷ་དེའི་གཟུངས་སྔགས་སྐབས་འདིར་ཆ་བཞག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡིག་དྲུག་ཏུ་ཆགས་བསྡད་པ་རེད། ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་སྔགས་དེ་ཨོཾ་སྔགས་ཀྱི་མགོ་འདྲེན། ཨེ་ནི་མ་ཎི་རིན་པོ་ཆེ་བྱང་ཆུབ་སེམས་མཚོན་གྱི་ཡོད། རིན་པོ་ཆེ་དེ་གིས་བྱང་ཆུབ་སེམས་མཚོན་གྱི་ཡོད་རེད། པདྨེ་ཟེར་ཡ་དེ་གིས་ཤེས་རབ་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གིས་མི་ཕྱེད་པའི་སྐད་ཆ་རེད། ཧཱུྃ་ཟེར་ཡ་དེ་གིས་མི་ཕྱེད་པ་ཟེར་ཡ་དེ། ཐབས་རིན་པོ་ཆེས་མཚོན་པའི་བྱང་ཆུབ་སེམས་དང་། ཨེ་ནི་ཤེས་རབ་པདྨས་མཚོན་པའི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཟུང་འབྲེལ་བྱས་བཤད་པ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ། ཤིན་ཏུ་གང་། བྱས་ཙང་འོ་ད་དེ་འདྲ་ཅིག་གིས་ད་མ་ཎི་ཅིག་གི་ཕན་ཡོན་ཡང་གཞན་དག་གིས་ད་དེ་འདྲ་གསུང་ཡ་ཡོད་རེད། རིགས་དྲུག་གི་སྒོ་འགག་ཟེར་འདྲ་གསུང་ཡ་ཡོད་དེ། ང་འདི་སེམས་ལ་ཕན་ཆེ། མ་ཎི་པདྨེ་ཟེར་དུས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ། ད་དེ་གཉིས་ཟུང་འབྲེལ་བྱས་ནས་ཉམས་ལེན་བྱེད་ཡ་ཅིག་གིས། དེ་འདྲ་ཅིག་གིས་ད་དོན་དག་ཅིག་བློ་ལ་ཡ་ཤར་བ་བྱས་བྱས་ཨེ་ནི། རང་ཉིད་ལྷ་དེ་ལ་བསྒོམ། ཨེ་ནི་ལྷ་དེ་ལ་གསོལ་བ་བཏབ། ལྷ་དེའི་གོ་འཕང་མངོན་དུ་བྱེད་བསམ་པ་ཅིག་བྱས། ཨེ་ནི་གསང་སྔགས་ལ་ཡ། ཨེ་ནི་ང་རྒྱལ་དང་གསལ་སྣང་གི་ཉམས་ལེན་བྱེད་དགོས་དུས་གསལ་སྣང་སྒོམ་ཡ་དེ་སྙིང་རྗེ་རང་གཟུགས་ཀྱི་སྤྱན་རས་གཟིགས་སྐུ་དུ་བསྒོམ། ང་རྒྱལ་སྒོམ་ཡ་དེ་དེ་ལ་བརྟེན་ནས་བཏགས་པའི་བདག་མིང་ཙམ་བརྡ་ཙམ་གྱི་ང་དེ་ཨེ་ནི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་འབྲས་དུས་ཀྱི་ཨེ་ནི། སྐྱབས་དེ་རང་གི་ཐོབ་བྱར་གྱུར་པའི་འབྲས་སྐྱབས་དེ་ད་ལྟ་མངོན་དུ་གྱུར་ཏེ་ཡོད་བསམ་པ་བསམ་བློ་བཏང་ཅིག་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་ག། ཨོ་དེ་འདྲ་ཞིག་ཡིན།